ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡི་ཧྥ་ཕུ་མ་མེ་ཡི་ལོང་སུ་འདུག་ཙེ་ཙེ་ད་ཧོང་། ད་མ་མེ་ཡི་ལོང་སུ་འདུག་རྫོགས་ན་རེད། ཨོ་ང་ཚེ་སྔ་ར་མེ་ཁ་ད་ན་མ་མེ་ཡི་ལོང་སུ་འདུག་རྫོགས་ད་ལེ་རེད། ཨོ་ཁྱོད་མི་འདི་མ་ཁྱོད། དེ་ནས་ཚུ་ནང་ནས་ཆུ་ཕྲན་ཙེ་པ་ཞིག་དེར་ནས་མ་མེ། ལུང་པ་ནས་ཕེབས་པའི་ཨང་ཐོག་ཁྱོད། ད། གནས་འགག་ན་ལན་འདི། ངོ་མ་ལན་ཡོད་ལེ་མ་རེད། ཨོ་མི་འདི་འགག་མི་ན་ཕར་འགྲོ་དགོས་ན་མི་གཞི་ཡ་ཐ་ས་བ་ལེ་མ། ལན་མི་དགོས། ད་ཨ་འདི་ལན་ལི་ནས་ལོ་ངོ་15་ས་འོང་འགྲོ་ཤི་ད། ད་ཨ་འདི་མ་མེ་ཡི་ལོང་སུ་འདུག་རྫོང་ས་གཞི་འདི་ཀྱི་མགོ་འུ་རུ་ན། བེམ་པོ་ཡོད་ས་ན་ལས། རི་མགོ་ན་ལས་མཁར་སྡེ་བ་ལས་རེད་ནས། ད། ཨ་འདི་བོད་ཅོག་རུ་མཁར་རེ་རྫོང་ནས་རྫོང་གྲུ་དེ་འདྲ་ཡོད་རེད། ང་ཚོའི་ཕ་ཨ་མྱེས་ཡུམ་གཉིས་ཐ་ཅིག་ན་ལས་མེ་སྨན་ཁང་གྱོང་པོ་རྫོང་རེ་གྱོང་པོ་སྡེ་བ་ལས་རེད་ན། ཁ་ཤོལ་བསྡད་ད། དེ་ནི་སྨན་ཁང་གྱོང་པོ་རྫོང་དུ་དེ་ནི། མེ་དེ་ཅི་འདྲ་རེད་ད་ཟེར་ན་དེ་ན་སྨན་ཁང་གི་ས་ཆ་ནི་མེ་འདི་རེད། དེ་ནི་སྨན་ཁང་ལེན་གི་ས་ཆ་དེ་ལེན་ཅོག་རུ་གི། ཨོ་མཁར་ཞལ་ཞལ་ལི་གི་བཟོ་ལྟ་ན་དེ་འདྲའི་འོང་ཤོག་ས་རེད་ཕ་ཁྱེད། རི་འདི་ད་རི་དཀར་པོ་མགོ་བོ་ན། ད་ཨ་ན་ལས་སེམས་ཅན་རི་དྭགས། དེ་ནས་མི་གཞི་ཡ་འདྲ་སོང་ན་མི་དེ་གཞན་དག་ཅི་ཐ་ས་བ་ལི་མ་ན་ལ་རྒྱ་ལན་ཡོད་ལི་མ། དེ་ནི་མགོ་བོ་ན་མཁར་འདྲ་སྐྱེ་གཞན་ཡོང་ལེ་རེད། དེ་ནི་མཁར་འདི་གི་རྩིག་གི། རྩིག་ཏོག་དེ་གི་ཆུ་ཧ་མི་ནི་ཡང་། ཆུ་ཏོག་བོ་ད་ནང་ལ་ཅོག་ར་ཁོ་ན་འཕེན་ནི་རྩེ་གཞི་རི་འདྲ་རྫོགས་རེད་རྫོགས་དུས་ཡོད་རེད་དེ་འདྲ། ད་མཁར་འདི་ལ་ལྟ་ཡ་ཞིག་ཏུ་ལྟ། དེ་འདྲའི་ད་ཚང་མ་རྩེ་འགྱི་ཞིག་ཏུ་ལྟ། ཞི་ཁྲག་རྩེ་སྟོན། དེ་ལན་ཅོག་རུ་རྫོགས་ཆེ་དེ་ད་ང་ཚེ་མ་མེ་ཡི་ལོང་སུ་འདུག་ལ་ཡིད་རྫོང་རུ་རྫོགས་རེད་རྫོགས་ཚོ་ལ། དེ་ནས་ལན་སེང་གེ་ནོར་བུ་དགྲ་འདུལ་རྫོགས་ཆེ་དེ་ད། ཨོ་ས་མདོག་སྟོན་མདོག་མེད། སྟོད་རྒྱ་གར་སྨད་རྒྱ་ནག་བར་དབུས་གཙང་། མ་ཉང་ཁམས་སྐྱོབ་བྱེད་ཡ་ཁྱོད་ལ་དེ་ནས་བྱོན་མྱོང་ཐོག་ཤེས་པའི་ཅེ་ཡིན་ཤི་ད་ལེ། དེ་ནས་ཁོང་རེ་གི་མཛད་པ་འཕྲིན་ལས། ད་མེད་སར་ཆེ་ཡོད་ལེ་རེད་མི་ད། ད་རེ་འདྲ་ད་བྱུང་ཐོག་དེ། ཁ་ཤོ་ལ་འདྲི་ཙེ་ཡིན་འགྱིས་ཆོག་ལེ་རེད། ཚང་མ་རྩེ་གཟིགས་དང་། རྣམ་པ་ལྷན་རྒྱས་ཀྱི་ལྟད་མོ་ལྟོས་ཤག་ཨ། རེད། ད་བར་མི་ནི་ཡང་ལན་འདི་ད་དེང་སང་གི་ལན་ཡོད་ལེ་རེད། ལན་མི་གི་རྩིག་པ་རེད་ལི་ལོ། ང་ཚེ་ནི་ལན་ཡོད་ལ་མ་ཀུང་ཐུང་འགྲོ་ས་གི་མི་ཚེ། ད་འདི་ཕ་འདི་ད་ནི་རེ་རེ་འདི་འདི་ནས་སོང་འདུག་བར་རྫོང་ད་འདི་རྩ་ཆེན་པོ་ཡིན་ཚོ་རེད། ཨོ། ཨོ་རྒྱན་པད་མ་འབྱུང་གནས་ཀྱི་སྤྱན་གྱི་ལ་ཡེ་ཏོ། ད་འདི་ནི་རི་ནང་ན་ང་ཚེ་དེ་ནས་སྲིན་པོ་ཚོང་སྐྱིད་འོང་འདི། དེ་ཅོག་ར་ཁི་ནས་ནང་ད་རྒྱ་དུར་དོ་རེད། ཡ་དུ་ཧོ། ཧོ་རུ་ན། ད་ནང་ད་རྒྱ་ཡོད་ནི་དེ་འདི་བྲག་འདི་ཏོ་བེ་ཁ་ལོ་འོང་འདི། དེ་ནས་མི་ནི་རྟ་རྐྱང་པོ་ཁྱོ་ག་མ་ན་རྟ་ཡོད་དེ། ལྕུག་མ་ཁ་རྟ་ཡོད་དེ་ལྕུག་མ་གྲོས་རྩིས་འོང་ནི་རྫ་ནང་ན་ཚ་དོ་ལེ་འོ་རུ་ན། ད་ད་ཐོང་གུན་རྩེ་ཡོང་མི་ཞིག་དེ་ཁི་ལོ་མ་མེད་ནི་འཇིག་པ་མཇལ་ཞིམ་ད་ཤ་ར་ར་མི་ཚེ། ཡ་ཀ་འདྲེ་ན་ཚུགས་མ་མཇལ་ནི་རེད། དེ་ནས་འོ་རུ་ན་ལེ་ནི་འདོན་འོ་རུ་ཐ་ཐ་ཚ་ན་ལེ། ཚེ་བང་ཧོར་མོ་འཇོན་དེ་གི་དོན་གྱིས་ཅོ་ལེ་རེད། དེ་བཟང་འདུག་པར་ད་བཟང་གི་འདུག་ར་ཡ་ཚེ་སྐྱེ། ཨོ་བཟང་འདུག་པ་ཅི་ར་འོ་ཙི་ད་ཡ་རྩ་བ་ལོ་ཡི་རྒྱལ་པོ་གཉིས་སུ་སོ་སྐེད་པ་ལྷོད་ཆ་མཁའ་འགྲོ་ནི་ན་རྒྱལ་རྩེ་མོ་ཚགས་པ་འཇིག་རྟེན་སྙིགས་པ་འདྲ་རི་ཆ་ཁྱད་པར་ཅན་ལ་གསོལ་བ་འདེབས་རྫོགས་ནོ་ཆུ། ད་འོ་ར་འདི་འདི་ཡིན་འདི་ལེ། བེ་ནེ་རྫོགས་ར་ན་གྲོང་ཚོ་ཚེ་འོ་ར་འདི་ཤ་ན་མཚོ་འོ་ལེ་ར་མཚོ། ད་མཚོ་དེ་འདི་སོ་རེ་རྫོགས་ནི་ད། ད་དུང་མཚོ་དེ་འཇིག་པ་ཡོད་ས་མ་རེད། མེ་ལི་འདྲ་རེད་སོ་སར་མི་ཚེ་ང་ཚེ་མཚོ་ཡོད་རེད་མཚོ་ནག་ཏིག་སེ་མཚོ་ཤ་ཡོད་མ་འདྲ་རྫོགས་ད་རེད་ང་ཚེ་མི་གི། དེ་ད་ཤ་མེད་ཅིག་ཆོ་ད་ནི་སོ་སར། དེ་རེད་ནི་རེད་ད་རྩ་ཆེན་ཆེན་པོ་ཡིན་རྫོགས་ནས། ནི་བཟང་འདུག་པར་གི་ནི། དེ་ནས་ཡོད་རེད་ན་ལེ། དགོན་པ་བཅས་ཡོད་ལེ་རེད་ནས་བཀའ་བརྒྱུད་ཀྱི་དགོན་པ། ཨོ། ནི་རྒྱ་རི་ནི་མདུང་དང་ཁྲ་བོ། དེ་ནི་ནི་སྐོར་ར་རྒྱག་དགོས་ན་དེ་ནས་ནི་དགོན་པ་ནང་ནས་འཇོ་ཡ་ནི་ཡར་འགྲོ་ས་རུ་ཡང་ན་དགོན་པ་གི་རྒྱ་ལུགས་ནི་མཐའ་སྐོར་རྒྱག་ནས་འགྲོ་དགོས་ན། ལ་ཁ་ནི་སྐོར་ར་རྒྱག་འགྲོ་ས་རེད། དེ་ནས་དད་ལྡན་མང་ཚོགས་རྣམ་པ། ནི་སྐོར་ལ་འགྲོ་བསམ་ཡོད་ན་ན་ཕ་ཤུལ་དུ་འདི་རྩ་ཆེན་པོ་སྐོར་ཅོ་ལེ་རེད་ཧོ། ད་མ་མེད་གི་བསྡད་རེད་ད་འོ་རེད་འདི་མ་མེད། མ་ཧ་ཚོ་བསྡད་ཞྭ་མ་མི་འདི་འདི་མཉམ་མ་ཨ་ནི་ཚོ་ཁ་ཚོ་ན་འོང་གྲོང་ཚོ་ཆུང་ཆུང་ཙེ། ཞྭ་མ་མི་འདི་མ་མེད་གི་བསྡད་མི་འདི་འདའ་མི་ན་ད། མ་མེད་ཡོད་ལོངས་སུ་འདུག་ས་དེ་ད་མི་འདི་འདའ་མི་ན་རེད་དེ་གོ། མེ་རི་འདའ་འདའ་མི་ན། ད་དེ་འདྲའི་རྫོགས་སྤྲུལ་ཡོད་རེད་ང་ཚེ། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ།